རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་དེ་རིང་ད་སོ་སོ་སྒེར་རང་གི་བསམ་ཚུལ་ཅིག་དེ་རིང་འདི་ལ་ཡ་རྣམ་པ་ཚོ་ལ་ཡ་ཞུ་འདོད་བྱུང་། ད་སང་ཉིན་གཟའ་ལྷག་པ་རེད་བ། དེ་དུས་སོ་སོ་ལྷག་དཀར་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོའི་བསམ་ཚུལ་ཅིག་མདོར་བསྡུས་ཁྱུག་ཙམ་ཞུ་འདོད་བྱུང་སོང་ར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་གལ་སྲིད་ཆོ་མེད་སྐྱོ་འགྲོ་ཟེར་བ་ཡིན་ན། ཨ་ནི་ད་འདི་མི་ཆོ་མེད་སྐྱོ་ཅིག་གིས་བཤད་བཞག་བསམ་པའི་བསམ་བློ་ཅིག་འཁྱེར་བྱས་བྱས། ཨ་ནི་སྣང་བ་ལ་མ་ཤར་རོགས་གནང་ཞུ་ཡ་ཡིན་ར། ཨ་ནི་གནས་ཚུལ་གལ་ཆེ་ཤོས་འགྲོ་འདུག་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ཨ་ནི་དེ་རིང་ངས་བཤད་བཞག་པའི་སྐྱོ་བརྗོད་ར། འདི་གའི་ཆ་ཚང་སུ་གཅིག་ལ་དགག་པ་མེད། ཨ་ནི་སུ་གཅིག་གིས་འགྲིག་ཤག་དང་སུ་གཅིག་གིས་ནོར་ཤག་ཟེར་ཞུ་ཡ་ག་ཡ་མེད། སོ་སོ་སྒེར་རང་གི་བསམ་ཚུལ་བརྗོད་ར། འདི་ཨ་ནི་དེ་རིང་མར་ཞུ་འདོད་བྱུང་སོང་། ཨ་ནི་འདི་ཞུ་དགོས་པའི་དམིགས་ཡུལ་འགྲོ་འདུག་ག་རེ་བྱུང་སོང་ཞུས་པ་ཡིན་ན། དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལྷག་དཀར་སྐབས་ལ་ཡ་གཞས་འཁྲབ་ཡས་ཀྱི་ལམ་ལུགས་སྲོལ་ཞིག་ད་ལྟ་ང་ཚོ་དར་དང་དར་བཞིན་པ་རེད་དོ། ད་སྒོར་གཞས་འཁྲབ་ཅིང་ད་བོད་པའི་གི་ས་ཆ་ག་བ་ཡིན་པ་ཡིན་ནའི། ཕྱི་རྒྱལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལོགས་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ད་ཅིག་གཟའ་ལྷག་པ་ནམ་ཡིན་ལ་ཡ་ཨ་ནི་སྒོར་གཞས་འཁྲབ་བྱས་བྱས་མི་ཚང་མ་འདུ་འཛོམས་གནང་། ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་གནང་ཡས་ཀྱི་ཨ་ནི་གོམས་གཤིས་བཟང་པོ་ཞེ་པོ་ཅིག་སླེབས་བསྡད་པའི་དུས་ཚོད་ཅིག་ཆགས་བསྡད་དུས་ཙམ་པ། ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོའི་བསམ་ཚུལ་ཞུ་འདོད་བྱུང་སོང་ར། ཨ་ནི་སྤྱིར་བཏང་ལྷག་དཀར་ཟེར་དེ་ད་ཐོག་མར་ཨ་ནི་སྤྱི་ལོ་2008ལོ་ལ་ཡ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཚོས་ཀྱི་ཨ་ནི་ཅིག་རྒྱ་ནག་གི་མནར་གཅོད་དང་གདུག་རྩུབ་འོག་ལ་ཡ་ཨ་ནི་ཅིག་འཚོ་མ་ཐུབ་པའི་གི་དཀའ་སྡུག་ཆེན་པོ་ཅིག་འཕྲད་པའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོས་ཀྱི་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་སྲིད་ཇུས་འདི་དང་ཨ་ནི་ཅིག་གདུག་རྩུབ་འདི་འོག་ལ་ཡ་གནས་མ་ཐུབ་པའི་གི་ཨ་ནི་དཀའ་སྡུག་འདི་གསལ་སྟོན་བྱས་བྱས་བྱས། ཨ་ནི་ཅིག་སྒེར་ལངས་ཆེན་པོ་བྱས་པའི་རྗེས་ལ་ཡ་ཨ་ནི་ཅིག་བོད་ནང་ལོགས་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་དང་སྟབས་བསྟུན་བྱས་བྱས། ཨ་ནི་ཅིག་གཙོ་བོ་ཐོག་མ་ཨ་ནི་ཁམས་ངོས་ནས་ཡ་ཨ་ནི་འདུག་སེ་ནས་ལས་འགུལ་འདི་འགོ་བརྩམས་བྱས། རིམ་པས་ཀྱི་ཨ་ནི་བོད་སྤྱི་ལ་ཡ་ཨ་ནི་ཁྱབ་བཞག་པའི་ཀྱི་ཨ་ནི་ཅིག་ལས་འགུལ་ཅིག་རེད། ད་ལས་འགུལ་འདི་སྤྱིར་བཏང་ད་སྤྱི་ལོ་2008ལོ་ནས་བྱུང་བ་རེད་དེ། ཨ་ནི་ཅིག་ད་རྩོམ་ཡིག་འདོན་ཡ་རེད། དེ་ཚོ་མང་ཆེ་ཅིག་ད་སྤྱི་ལོ་2010ཙམ་དེ་བ་ནས་ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དར་ཁྱབ་ཆེན་པོ་བྱུང་བཞག་རྒྱུ་ཅིག་རེད་ར་བ། ཨ་ནི་འདི་འདྲའི་བྱུང་བཞག་པའི་གི་ལས་འགུལ་འདི་ཡིན་པ་ཡིན་ནའི་ཨ་ནི་ཅིག་ཐོག་མར་བྱུང་ས་དེ་བོད་ནང་ལོགས་ནས་བྱུང་བཞག་རྒྱུ་ཅིག་རེད། ཨ་ནི་བོད་རིགས་སྤུན་ཟླ་ཚོས་ཀྱི་ད་བོད་ནང་ལོགས་ལ་ཡོད་པའི་གཞིས་བཞུགས་སྤུན་ཟླ་ཚོས་ཀྱི་ད་ཅིག་རྒྱ་དམར་གྱི་གདུག་རྩུབ་དང་མནར་གཅོད་ལ་ཡ་ཨ་ནི་ཅིག་འཛེམ་ཟོན་སྤུ་ཙམ་མེད་པའི་ཐོག་ནས་རང་སྲོག་བློས་གཏོང་གི་ཨ་ནི་ལས་འགུལ་འདི་འདྲའི་ཅིག་ཨ་ནི་ཅིག་བརྩམས་བཞག་པ་ཅིག་རེད། ད་འདི་ལས་འགུལ་འདིའི་ནང་ལོགས་ལ་ཡ་ད་ཅིག་ང་བོད་པ་ཡིན། བོད་སྐད་གཙང་མ་རྒྱག་གི་ཡིན་ཟེར་རེད། ང་བོད་པ་ཡིན། བོད་ཡིག་གཙང་མ་འབྲི་གི་ཡིན། ང་བོད་པ་ཡིན། བོད་ཆས་གཙང་མ་གོན་གི་ཡིན། ང་བོད་པ་ཡིན། ཨ་ནི་ཅིག་སོ་སོའི་གི་བོད་སྐད་ཀྱི་ཐོག་ནས་བོད་ཡིག་གི་ཐོག་ནས་རྩོམ་ཞིག་འབྲི་གི་ཡིན། དེ་འདྲའི་གི་ལས་འགུལ་མང་པོ་ཅིག་སྤེལ་བྱས་བྱས། ཨ་ནི་ཅིག་ལྷག་དཀར་གྱི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། བོད་ནང་ལོགས་ཡིན་ན། ཨ་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡ་ད་2010་11ནས་ཐོག་མར་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཨ་ནི་ཅིག་བརྒྱུད་བསྒྲགས་བྱས་པའི་རྣམ་པའི་ཐོག་ནས་ཨ་ནི་རིམ་པས་ཀྱི་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཁྱབ་བཞག་རྒྱུ་ཅིག་རེད། ད་སྤྱིར་བཏང་ལྷག་དཀར་ཟེར་དེ་ད་ཅིག་སྲུང་བརྩི་ཞུ་ཡས་དེ་ད་གནའ་སྔ་མོ་ཅིག་ནས་སྲུང་བརྩི་ཞུས་ཡོད་རེད། དེ་ལས་ད་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ན་བཟའ་བོད་ཆས་མཆོད་ཡས་རེད། དེ་ཚོ་ཨ་ནི་ཅིག་སོ་སོ་མི་རིགས་གཅིག་གི་ཨ་ནི་གཟའ་ལྷག་པའི་ཉིན་མོ་ལ་ཡ་བོད་ཟས་མཆོད་ཡས་རེད། བོད་སྐད་གཙང་མ་སྐྱོན་ཡས་ལ་ཡ་འབད་བརྩོན་གནང་ཡས་རེད། དེ་འདྲའི་ཅིག་ཨ་ནི་སྔོན་མ་ནས་དར་སྲོལ་བྱུང་བསྡད་ཡོད་རེད། ཡིན་མིན་ནས་ད་ཅིག་སྒོར་གཞས་འཁྲབ་ཡས་རེད། ཨ་ནི་ཅིག་ང་རང་ཚོ་གཞས་ཞབས་བྲོ་འཁྲབ། མི་མང་ཚང་མ་མཉམ་འཛོམས་བྱས་ཏེ་ཨ་ནི་ཅིག་རིམ་པས་རིམ་པས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གི་ཏོག་དབྱིབས་ནད་གཞི་དེ་མཇུག་སྒྲིལ་བའི་རྗེས་ལ་ཡ་ཨ་ནི་རིམ་པས་ཀྱི་ཨ་ནི་ཅིག་སྔོན་ནས་ཏིས་ཏིས་ཡོད་རེད་ནི་མང་པོ་ཡོད་མ་རེད། ས་ཆ་ཁག་ཁག་ཁ་ཤས་ཁ་ཤས་གནང་གི་འདུག་ཨ། ཡིན་མིན་ནི་ཨ་ནི་ཅིག་རིམ་པས་རིམ་པས་ཁྱབ་ཆེར་ཆེར་ཕྱིན་རྗེས་ཨ་ནི་ཏོག་དབྱིབས་ཀྱི་ནད་གཞི་དེ་མཚམས་ཆད་པའི་རྗེས་ལ་ཡ་ཨ་ནི་ད་ཅིག་ས་གནས་ག་ས་ག་ལ་ཡ་ད་ཅིག་རྐང་རེད་འདུག་གཙོ་བོ་ཨ་ནི་ཕྱི་རྒྱལ་ནས་འགོ་བཙུགས་པའི་རྣམ་པ་འདྲ་བོ་ཞིག་མཐོང་སོང་ང་རང་གིས་ཡོད། ཨ་ནི་ཕྱི་རྒྱལ་གྱི་ས་ཆ་ཁ་ཤས་ལ་ཡ་ཨ་ནི་ཅིག་སྒོར་གཞས་འཁྲབ་ཡས་དེ་འདུག་དར་བྱས། ཨ་ནི་དེ་ནས་རིམ་པས་རིམ་པས་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་དར། ཨ་ནི་དེ་ནས་ཨ་ནི་གཞིས་ཆགས་ཁག་ཚང་མ་ལ་ཡ་ཅིག་ལྷག་དཀར་སྲུང་བརྩི་ཞུ་ཡ་རེད། འདི་མ་ཡིན་པའི་གི་ཨ་ནི་ཅིག་ཁ་ཐོར་གྱི་གཞིས་ཆགས་ཁག་ད་དཔེ་ཆ་རྡ་རམ་ས་ལ་ལྟ་བུ་ཡིན་ནའི་རེད། ཚང་མ་ལ་ཡ་ད་ཅིག་ལྷག་དཀར་གྱི་སྲུང་བརྩི་ཞུ་ཡ་གི་ཨ་ནི་འབད་བརྩོན་གནང་བྱས་བྱས། ཨ་ནི་ཁོ་རང་ཚོས་གཞས་འཁྲབ་ཡ་དང་འདི་གའི་ཚང་མ་གནང་གི་འདུག་ད་དེ་གནང་དུས་ཙམ་པ་ལ། ངེད་ཀྱི་ད་ལྟ་གི་བསམ་ཚུལ་ག་རེ་ཞུས་པ་ཡིན་ན། དེང་སང་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ཁག་གི་ནང་ལོགས་ལ་ཡ་ད་ཅིག་ལྷག་དཀར་གྱི་སྐབས་ལ་ཡ་གཞས་འཁྲབ་ཡས་ཀྱི་རྣམ་པ་དེ་ཨ་ནི་ཅིག་རྒྱ་ནག་གི་ལུགས་སྲོལ་རེད་ཤག་དང་། ཨ་ནི་ཅིག་རྒྱ་ནག་གི་འཁྲབ་སྲོལ་གྱི་ཐོག་ནས་འཁྲབ་ཡས་དང་དེ་འདྲ་གནང་གི་འདུག་ཨ་ནི་དེ་ཡག་པོ་མི་འདུག་གསུང་ཡས་དེ་ཁྱབ་ཆེན་པོ་ཅིག་འགྲོ་གི་འདུག་ར། ཨ་ནི་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ཅིག་བསམ་ཚུལ་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། ད་ཅིག་ས་ཆ་ག་བ་ཡིན་པ་ཡིན་ནའི་ཐོག་མ་ཨ་ནི་ ཞབས་གཞས་དེ་འཁྲབ་གནང་པའི་སྐབས་ལ་ཡ་སྦྱོང་བརྡར་སྤྲད་པའི་སྐབས་ལ་ཡ་ཨ་ནི་བསླབ་གནང་མཁན་དགེ་རྒན་ཁག་ཅིག་ཡོད་ར། དགེ་རྒན་ཁག་དེ་ཚོས་ཀྱི་དངོས་གནས་སོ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 ས་ཀྱི་ཨ་ནི་ཅིག་སྐུ་ལས་འཛེམ་མེད་ཞིག་བསྐྱོན་ཅིག་བྱས། ཨ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གཟའ་ལྷག་པ་རྟག་པ་ཨ་ནི་བོད་པ་རྒན་གཞོན་བར་གསུམ་ཆེ་འབྲིང་ཆུང་གསུམ་ཆ་ཚང་ཨ་ནི་ཅིག་དབྱིངས་ཡོད་པ་དང་དོ་སྣང་ཡོད་པ་ཨ་ནི་འདི་འདྲའི་གི་གཞས་ཞབས་བྲོ་འཁྲབ་ཡས་ལ་ཡ་ཅིག་དབྱིངས་ཅིག་སླེབས་བཅུག་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དངོས་གནས་ཆེ་འབྲིང་བར་གསུམ་ཅིག་ཡིན་གཅིག་མིན་གཅིག་ཟློས་གར་དགེ་རྒན་འདི་འདྲ་གླས་ཅིག་བསླབ་དགོས་ཡ་མེད་པ་ལ་སོ་སོ་རང་གི་ཅིག་དངོས་གནས་མི་མང་ཁོ་རང་ནང་ལོགས་ནས་ཡ་སྦྱངས་ཅིག་དངོས་གནས་ཅིག་ས་ཆ་ག་བ་ཡིན་ནའི་བོད་གཞས་འཁྲབ་ཡས་ཀྱི་རྣམ་པ་དེ་ལྷག་པར་དུ་ཨ་ནི་ང་རང་ཚོ་གི་འཚར་བཞིན་པའི་བུ་ཕྲུག་དེ་གས་ལ་ཡ་དབྱིངས་སླེབས་བཅུག་པ་དེ་ཁོ་རང་ཧང་སང་ཡས་ང་བཀའ་དྲིན་ཆེན་པོ་ཞེ་པོ་ཡིན་བསམ་གྱི་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་ཚང་མ་ལ་ཡ། ད་དངོས་གནས་ཁོ་རང་ཚོ་ཚང་མ་ཅིག་ད་དཔེ་ཆ་བཞག་པ་ཡིན་ན། ལོ་གཉིས་གསུམ་བཞི་དེ་འདྲ་ད་ཕལ་ཆེར་ད་2000་ཕལ་ཆེར་18་19་ཟེར་ནས་ད་རེས་འགོ་བཙུགས་སོང་ར། 19 21་ཟེར་ཨ་ནི་བྱས་ད་རྐང་རུ་ད་རེས་དེ་ད་2021་དེ་བ་ནས་ད་ད་རེས་འགོ་བཙུགས་སོང་། ད་2023་བར་སླེབས་སོང་། དེ་འདྲ་ཡིན་དུས་ཙམ་པ་ལ། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ང་ནི་དངོས་གནས་ཁོ་རང་ད་ཅིག་འཁྲབ་གཞས་ད་ལྟ་འཁྲབ་སྟངས་དེ་ནོར་གི་ཡོད་པ་ཡིན་ན་ནི་ད་དེ་ཏིས་ཅིག་ཕྱི་དྲགས་ཡོད་འགྲོ་ཞིག་མཐོང་སོང་ར། ང་ལབ་གསུང་ཡས་ཡོད་ར། ད་དེ་ནོར་ཤག་གསུང་ཡས་དེ་ཏིས་ཕྱི་དྲགས་ཡོད་འགྲོ་ཞིག་མཐོང་སོང་། དངོས་གནས་ཉི་མ་སྐབས་མཚམས་དང་པོ་ནས་བསླབ་གནང་དུས་ཙམ་པ་བསླབ་གནང་མཁན་ཚོ་གི་ཅིག་བསླབ་གནང་མཁན་དེ་ཚོ་མང་ཆེ་ཅིག་བོད་ནས་སླེབས་མཁན་དེ་ཚོས་བསླབ་གནང་གི་འདུག་ང་རྗེས་སུ་ར་བསླབ་མཁན་མང་པོ་ཅིག་ངོ་ཤེས་ཀྱི་ཡོད། བསླབ་གནང་མཁན་མང་པོ་ཅིག་བོད་ནས་སླེབས་མཁན་ཚོས་གནང་སོང་། ད་དངོས་གནས་སེམས་ནང་ལོགས་ལ་ཡ་དོ་ཁུར་ཆེན་པོ་ཅིག་འཁྱེར། སེམས་ཤུགས་ཆེན་པོ་ཅིག་འཁྱེར་ཅིག་དངོས་གནས་ད་ལྷག་དཀར་ལ་ཡ་ང་ཚོ་ཅིག་ཞབས་གཞས་འཁྲབ་དགོས་འདུག་སྒོར་གཞས་འཁྲབ་དགོས་འདུག་དེ་འདྲའི་གི་རྣམ་པ་མང་པོ་ཅིག་བསམ་བློ་འཁྱེར་ཅིག་ཨ་ནི་ཅིག་གཞས་བསླབ་གནང་མཁན་དེ་ཚོ་མང་པོ་ཅིག་གིས་སོ་སོ་མ་སྐུལ་དང་བླངས་ཀྱི་འགན་འཁྱེར་ཅིག་བསླབ་གནང་བ་རེད། དེ་བསླབ་གནང་བ་རེད། དེ་སྤྱིར་བཏང་བྱས་ན་ད་ངས་གོང་དུ་ཞུས་པ་ནང་བཞིན་2010་ནས་ཨ་ནི་ཅིག་ལྷག་དཀར་དེ་ཚོ་སྲུང་བརྩི་ཞུ་འགོ་བཙུགས་རེད་དེ། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དངོས་གནས་ཁོ་རང་གཞས་པ་གཞས་མ་སུ་གཅིག་གིས་མི་མང་ནང་ལོགས་ལ་ཡ་དངོས་གནས་ལྷག་དཀར་ལ་ཡ་སྒོར་གཞས་དང་དེ་འདྲའི་འཁྲབ་ཡས་ཀྱི་སྲུང་བརྩི་ཞུ་གི་འདུག་ལབ་ནས་བསླབ་གནང་མཁན་རྐང་གཅིག་ཀྱང་བྱུང་ཡོད་མ་རེད། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་དྲང་པོ་བཤད་ན་ཡ་གཞས་མཁས་པ་མང་པོ་ཡོད་ཀྱི་རེད། ད་དངོས་གནས་མཁས་པ་དཔེ་མང་པོ་ཡོད་ཀྱི་རེད། ཡིན་ནའི་ལས་འགན་འཁྱེར་དོ་ཁུར་འཁྱེར་ནས་ཡ་བསླབ་ཇི་འདྲ་བྱེད་མཁན་སུ་གཅིག་བྱུང་ཡོད་མ་རེད། ད་ར་དྲང་པོ་བཤད་ན། འདི་དངོས་ཡོད་གནས་ཚུལ་རེད། ད་ང་ཚོ་ཡ་ཅིག་མི་མང་ཚང་མ་སྐོང་། དངོས་གནས་མཁས་པ་དེ་ཚོ་གཅིག་བྱས་ན་ཁེངས་པ་ཆེ་དྲགས་ནས་ཡིན་གྱི་རེད། གཅིག་བྱས་ན་སོ་སོ་ལ་དུས་ཚོད་མ་ཁོམ་ནས་ཡིན་གྱི་རེད། གང་བྱས་དངོས་གནས་སོ་སོའི་གི་བསམ་བློ་དེ་འདྲས་ཅིག་འཁྱེར། དངོས་གནས་མི་མང་ཚོ་ལ་ཡ་གཞས་བསླབ་དགོས་འདུག་མི་མང་དེ་ཚོ་སྤུ་གུ་ཆུང་ཆུང་དང་མི་མང་ཚང་མ་ལ་ཡ་གཟའ་ལྷག་པ་ནམ་ཡིན་ལ་ཡ་འཁྲབ་ཡས་ཀྱི་ཆེད་དུ་ཉི་མ་རྟག་པར་ཆུ་ཚོད་1་གཅིག་གཞས་བསླབ་དགོས་འདུག་བསམ་བྱས་བྱས་དོ་ཁུར་འཁྱེར་ནས་བཙན་བྱོལ་ནང་ལོགས་ལ་ཡོད་པའི་གཞས་འཁྲབ་སྟངས་མཁས་པོ་སུ་ཡོད་པ་ཡིན་ན་སུ་གཅིག་གིས་གནང་ཡོད་མ་རེད། ད་དེ་ར་དྲང་པོ་བཤད་ན། ཡིན་པ་ཡིན་ནའི་བོད་ནང་ལོགས་ནས་ཕེབས་མཁན་ཁ་ཤས་ཅིག་གིས་དངོས་གནས་འགན་འཁྱེར་བྱས་བྱས་དངོས་གནས་བསླབ་གནང་བ་རེད། ང་རྡ་རམ་ས་ལ་དུ་བ་ལ་མང་ཆེ་བོད་ནང་ལོགས་ཡོད་མཁན་དེ་ཚོས་བསླབ་གནང་སོང་། ང་རང་རང་དོ་སྣང་བྱུང་ར། ད་གཞིས་ཆགས་ཁག་དེ་བ་ལ་སུས་བསླབ་གནང་གི་ཡོད་ན་བསླབ་གནང་ཡོད་རེད། ད་ཡ་སུས་བསླབ་གནང་གི་ཡོད་པ་ཡིན་ནའི་ཐུགས་དགོངས་བཞེས་བྱས་བསླབ་གནང་གི་ཡོད་རེད། བསླབ་གནང་པ་དེ་གའི་ཆ་ཚང་ཅིག་ད་དངོས་གནས་རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། ཆེ་ཡིན་ནའི་གཅིག་ནས་རིག་གཞུང་སྲུང་སྐྱོབ་རེད། གཅིག་ནས་སོ་སོའི་ལུས་པོ་ལ་ཡ་ལུས་སྦྱོང་ཡོང་ཡས་དང་དེ་འདྲའི་གི་རྣམ་པ་མང་པོ་ཅིག་གི་ཐོག་ནས་ད་ཅིག་ལྷག་དཀར་གི་ཞབས་གཞས་ལབ་དུས་དབྱིངས་ར་བྱེད་ཅིག་མང་པོ་ཅིག་གིས་ད་གཞས་སྦྱང་ག་ལས་ཁོ་རང་ཚོ་གཞས་ཀྱི་ཚོགས་པ་འདྲ་བོ་བཟོས། གཞས་ཀྱི་སྐྱིད་སྡུག་དེ་འདྲ་བཟོས་ཅིག་དངོས་གནས་ཚང་མ་རྟག་པར་འཛོམས། དགའ་དགའ་སྤྲོ་སྤྲོ་བྱས་ཅིག་ལྷག་དཀར་སྲུང་བརྩི་ཞུས་ཅིག་བྱེད་དུས་མི་མང་མང་པོ་ཅིག་འཛོམས། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་དབྱིངས་ཞེ་པོ་སླེབས་འདུག་ལྷག་པར་དུ་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚོ་ཆ་བཞག་པ་ཡིན་ན་ཕྱི་པ་ལ་ཡ་ཅིག་བོད་ཀྱི་རིག་གཞུང་དང་ཡུལ་སྲོལ་གྱི་གོམས་གཤིས་ཅིག་གནའ་སྲོལ་དེ་ཞེ་དྲག་མེད་པ་ཡིན་ནའི་ཅིག་ཁོ་རང་ཚོ་ཚང་མས་གི་ག་བ་ཡིན་ནའི་ཅིག་ད་དྲ་རྒྱ་ལ་ལྟ་ནས་སྦྱང་དགོས་མེད་ན་ག་བ་ཡིན་ནའི་ཅིག་སོ་སོས་དོ་སྣང་ཅིག་སྤྲད་ཅིག་སྦྱོང་བརྡར་བྱེད་ཅིག་ད་ཁྱབ་སྤེལ་ཧང་སང་ཤུགས་ཆེན་པོ་འགྲོ་ཡོད་ར། སྤྱི་ཚོགས་ནང་ལོགས་ཤུགས་ཆེན་པོ་དཔེ་ཁྱབ་བསྒྲགས་འགྲོ་ར། དངོས་གནས་ཁོ་རང་ཧང་སང་ཡས་གི་ད་ཅིག་རླབས་ཆེན་པོ་ལྷག་དཀར་ལབ་དུས་ཙམ་པ་ཚང་མས་སྒུག་བསྡད་ཡས་འདྲ་བོ་ཆགས་བསྡད་ཤག་ར། དེང་སང་ཁ་སང་ང་རང་ཡང་ཡུ་རོབ་དུ་བ་ལ་འགྲོ་ཡས་གི་གོ་སྐབས་བྱུང་དུས་ཙམ་པ་ང་ས་ཆ་མང་པོ་ལ་མཐོང་སོང་ར། གླིང་ག་བཏང་སའི་གི་སྤང་ཁ་དེ་འདྲ་འདུག་དེ་འདྲའི་སྒང་ལ་ཡ་དངོས་གནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་བོད་པའི་གི་ཕོ་གསར་མོ་གསར་དེ་འདྲ་ད་དངོས་གནས་ཁོ་རང་འཇར་མ་ནི་ནང་བྱས་ན་བོད་མང་པོ་ཡོད་རེད་དེ། ས་ཆ་མང་པོ་ཅིག་ལ་གཞས་སྦྱངས་ནས་བཞུགས་ཀྱི་འདུག་ར། ཧང་སང་ཡག་པོ་དཔེ་མཐོང་སོང་། ང་ནི་དངོས་གནས་ཁོ་རང་ཁོ་རང་ཚོ་གཞས་སྦྱང་གི་འདུག་ཅིག་སྒོར་གཞས་དེ་ཚོ་ཚང་མ་སྦྱང་གི་འདུག་ར། ཨ་ནི་ལྷག་དཀར་ལ་འཁྲབ་ཡས་ཡིན་པ་དང་དེ་འདྲ་བྱས་ནས་ཁོ་ཚོ་སྦྱངས་ནས་བཞུགས་ཤག་ར། ཨ་ནི་ང་ཚོ་ས་ཆ་ཁ་ཤས་ལ་གཏམ་བརྗོད་མ་སྟོན་སྔོན་ལ་ཡ་གཞས་འཁྲབ་གནང་མཁན་དེ་འདྲ་འཁྲབ་གནང་གི་འདུག་དངོས་གནས་དེ་ཚོ་ཚང་མ་ཅིག་ཡོད་མིག་དཔེ་བཟང་པོ་ཞེ་པོ་ཅིག་མཐོང་སོང་ར། འདི་གའི་ཚང་མ་དངོས་གནས་འགོ་བརྩམས་མཁན་ཁོ་རང་ལ་དང་པོ་ཉིད་ལ་ཨ་ནི་ཅིག་འཁྲབ་སྟངས་གང་ཡིན་མ་ཡིན་ལ་མ་ལྟོས་པ་དེ་འདྲའི་དབྱིངས་སླེབས་བཅུག་ཙམ་གྱིས་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་གཅིག་ནས། ཕལ་ཆེར་དགེ་རྒན་དེ་ཚོ་ལས་ང་རའི་སེམས་ནང་ད་དངོས་གནས་བྱུང་ཡོད་མེད་ཧ་གོ་མ་སོང་། ང་དང་པོ་བསླབ་དུས་ནས་མི་འདྲ་འདི་བསླབ་སྟངས་འདི་ཡག་པོ་མི་འདུག་ཅིག་ནོར་འཁྲུལ་ཤོར་ཤག་ལབ་ནས་མི་འདྲ་དགེ་རྒན་དེ་ཚོ་ལ་ཡ་ད་ཅིག་ཁ་ཐུག་ཅིག་སྐྱོན་བརྗོད་མ་བྱས་པ་ཡིན་ནའི་གྲོས་བསྡུར་གནང་མཁན་ཕལ་ཆེར་སུ་གཅིག་བྱུང་ཡོད་ཀྱི་མ་རེད་བསམ་པའི་ང་རང་གི་སེམས་ནང་ཨེ་འདྲ་འདྲ་བོ་བསམ་གྱི་འདུག་ད་དཔེ་ཆ་བཞག་པ་ཡིན་ན་གལ་སྲིད་དངོས་གནས་དེ་འདྲའི་འཁྲབ་སྟངས་དང་ཕྱག་རྒྱ་དང་བྱེད་སྟངས་དེ་ཚོ་ཚང་མ་ནོར་གྱི་ཡོད་པ་ཡིན་ན་བསླབ་མཁན་དགེ་རྒན་སུ་ཡིན་ན། བསླབ་ས་དེ་ལ་མང་ཆེ་ཅིག་དགེ་རྒན་གཅིག་མེད་པ་ལ་སྦྱང་གི་ཡོད་མ་རེད། དང་པོ་དགེ་རྒན་གཅིག་གིས་བསླབ། ཨ་ནི་ཚང་མས་ཀྱིས་སྦྱང་གི་ཡོད་རེད། དེ་འདྲ་ཙམ་པ་ལ་དེ་དུས་ཙམ་པ་ལ་ཨོ་འདི་བསླབ་སྟངས་དེ་འདི་རྒྱ་མི་གི་བཟོ་ལྟ་འདྲ་བོ་མི་འདུག་ང་ཚོ་འདི་ལ་ཡ་ཕྱག་རྒྱ་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཅིག་མ་འདྲ་དེ་འདྲ་འདྲ་བོ་ཞིག་ང་རང་ཚོ་བོད་པའི་བསླབ་སྟངས་དེ་འདྲ་འདྲ་བོ་ཞིག་བསླབ་དགོས་མི་འདུག་ཡ། དེ་འདྲ་འདྲ་བོ་སྦྱང་དགོས་མི་འདུག་ཡ་ལབ་ནས་ཁོ་རང་ཚོ་ལ་ཡ་དགོངས་ཚུལ་གསུང་མཁན་ཕལ་ཆེར་ང་བྱུང་ཡོད་མ་རེད་བསམ་གྱི་འདུག་ར། ད་ལྟ་བར་དུ་ད་བྱུང་ཡོད་མེད་དེ་ད་དགེ་རྒན་ཁོ་རང་ཚོ་ཁོ་རང་ཚོ་མཁྱེན་གྱི་ར། གལ་སྲིད་དེ་འདྲ་བྱུང་མེད་པ་ཡིན་ན། ད་ད་ལྟ་ཨེ་འདྲས་ཅིག་ནོར་ཤག་ཅིག་འགྲིག་ཤག་ལབ་ནས་དྲ་རྒྱའི་ནང་ལ་གསུང་ཡས་བརྗོད་ར། འདི་ང་དཔེ་ནོར་འཁྲུལ་མཐོང་གི་འདུག་དྲང་པོ་བཤད་ན་ར། ཁོ་ནི་དངོས་གནས་ནོར་གི་ཡོད་པ་ཡིན་ན་དང་པོ་བསླབ་མཁན་སུ་རེད་འདུག་ཨོ་གཞས་དེ་ཚོ་དངོས་གནས་ཁོ་རང་ཉེན་ཁ་ཚ་པོ་རེད་ཤག་ང་ཚོ་ཅིག་རིག་གཞུང་གནོད་གི་འདུག་ཅིག་དངོས་གནོད་གི་འདུག་བསམ་པ་ཡིན་ན། དྲ་རྒྱའི་ནང་མ་གསུངས་པ་བྱས་མི་མང་འགྲམ་ལ་འགྲོ་ནས་བསླབ་དགོས་རེད་བ། དྲང་པོ་བཤད་ན་ཡ། མི་མང་ལ་འགྲོ་ནས་བསླབ་དགོས་རེད་བ། དུས་ཚོད་བཏང་དགོས་རེད་བ། དངོས་གནས་སེམས་ཤུགས་ཡོད་ན། ཤེས་མཁན་ཚོ་ཡོད། ཨ་ནི་སོ་སོས་ག་ཡི་གོ་ཅིག་མ་བྱེད་ཅེས་ར། ཨ་ནི་མི་ཞིག་བྱེད་མཁན་དེ་ལ་ཅིག་བཤད་བསྡད་ན་ཡོད། ཨ་ནི། ད་དེང་སང་ཐེ་ཚོམ་བྱེད་མཁན་མང་པོ་དཔེ་ཆགས་ཤག་ར། སྤྱི་ཚོགས་ནང་ལོགས་ད་ལྷག་དཀར་འགྲོ་བ་ཡིན་ན་གཞས་འཁྲབ་སྟངས་དེ་ནོར་བ་ཡིན་ན་ཨ་ནི་བོད་སྐད་བོད་གཞས་ཡིན་ན་མིན་ན་ལབ་ཡ་ཐེ་ཚོམ་སྐྱེ་གི་འདུག་དེ་ཐེ་ཚོམ་དེ་སྐྱེས་པ་ཡིན་ན་མང་པོ་ཅིག་ལ་ཡ་སྦྱང་ཡས་དང་དེ་འདྲའི་གི་གོ་སྐབས་དེ་བརླག་འགྲོ་གི་འདུག་དྲང་པོ་བཤད་ན་ར། དེ་ཕན་པ་ལས་གནོད་ཆེ་ཆགས་སོང་། འགན་འཁྱེར་ནས་འགན་དངོས་གནས་འཁྱེར་གྱི་ཡོད་པ་ཡིན་ན་བསླབ་གར་འགྲོ་རོགས། དྲང་པོ་བཤད་ན་ར། སོ་སོ་ཤེས་ཀྱི་ཡོད་པ་དེ་བེད་སྤྱོད་བཏང་བསླབ་གར་འགྲོ་ར། ཆེད་ལས་མ་བརྒྱབ་པ་བྱེད་ར། དངོས་གནས་ང་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར། འདི་ཚོ་དེ་འདྲས་བྱས་མ་གནང་བ་ཡིན་ན་ད་དེང་སང་དེ་ཞིག་མིན་ཏེ་ལྷག་དཀར་གྱི་ནང་ལོགས་ལ། དམིགས་བསལ་གྱི་ད་ཕྱི་རྒྱལ་ཁག་ལ་ཨེ་འདྲས་ཡོད་ས་རེད། རྡ་རམ་ས་ལ་དེ་བ་ལ་ཨེ་འདྲས་མང་པོ་འདུག་ད་ལྷག་དཀར་ལ་གཞས་འཁྲབ་པ་སྔོན་མ་ནས་རྟག་པར་འགྲོ་གི་འདུག་ད་དེང་སང་གཞས་འཁྲབ་སྟངས་དེ་ནོར་འཁྲུལ་ཤོར་རེད་ལབ་གི་འདུག་ད་འགྲོ་གི་ཡིན་ན་མིན་ན་ལབ་མཁན་མང་པོ་འདུག་ར། དམིགས་བསལ་གྱི་གཞོན་སྐྱེས་ནང་དུ་ཨེ་འདྲས། ད་ནོར་གི་ཡོད་པ་ཡིན་ན་ཨ་ནི་མིན་ན་སྡེ་ཚན་གཞན་པ་ཞིག་བློ་ཅིག་བསླབ་དགོས་རེད་ད། ཡ་ནོར་གི་འདུག་གསུང་མཁན་དེ་ཚོས་བསླབ་དགོས་ཀྱི་རེད་ད་ཚང་མ་ལ་ཡ། ད་ཁྱེད་རང་ཚོ་དེ་ནོར་གི་འདུག་ངས་བསླབ་དགོས་ཤོག་ལབ་ནས་ཡ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གཞས་པ་གཞས་མ་གྲགས་ཅན་དངོས་གནས་མཁས་པ་དེ་འདྲ་མང་པོ་ཡོད་ཀྱི་རེད་དྲང་པོ་བཤད་ན། དར་ས་བོད་ནང་ལོགས་ནས་དར་བ་རེད། བོད་ནང་ལོགས་ལ་ཡ་འཁྲབ་སྟངས་ནོར་འཁྲུལ་ཤོར་གི་ཡོད་ན་ནི་བོད་ནང་ལོགས་ལ་ད་རྒྱ་མི་མཉམ་པོ་བསྡད་དགོས་དུས་ཙམ་པ་ལ་ད་ག་འདྲས་ཡོད་མིན་ན་འཁྲབ་སྟངས་ད་ག་རང་སྦྱངས་བཞག་གི་དེ་བསླབ་དགོས་རེད་ད་ར། བོད་ནང་ལོགས་ལ་ད་དུང་སྲིད་བྱུས་ཁ་ཤས་བསྟན་བྱས་རྒྱ་མི་དེ་ཚོ་ལ་ད་ཅིག་རྒྱ་ནག་གི་མི་དེ་ཚོ་ལ་བོད་གཞས་བསླབ་ཡས་ཀྱི་འབད་བརྩོན་བྱས་ནས་ཁོ་ཚོ་ཡོ་ག་ཡིན་པའི་རྣམ་པའི་ཐོག་ནས་ཡོ་ག་བསླབ་གི་ཡོད་པའི་རྣམ་པའི་ཐོག་ནས་ཁོ་ཚོ་གཞས་འཁྲབ་སྟངས་དེ་འདྲ་བསླབ་དེ་འདྲ་བྱས་ནས་རྒྱ་མི་དེ་ཚོས་བོད་གཞས་འདྲ་འཁྲབ་མཁན་དཔེ་མང་པོ་འདུག་ད་ཡག་པོ་དཔེ་འཁྲབ་ཤེས་མཁན་དེ་འདྲ་མང་པོ་དཔེ་འདུག་རིག་གཞུང་དར་སྤེལ་གཏང་དགོས་རེད་ད་ར། དར་སྤེལ་གཏང་དགོས་རེད། ད་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་དོ་ཁུར་འཁྱེར་མཁན་དེ་ཚོ་མང་ཆེ་ཆེ་སྙིང་རྗེ་བོད་ནང་ལོགས་ནས་སླེབས་རྒྱུ་བོད་པ་མང་པོ་དཔེ་ཡོད་རེད་ད། ཁོ་ཚོས་དོ་ཁུར་འཁྱེར་ནས་ལབ་དུས་ཙམ་པ་ད་ཁོ་ཚོའི་གི་འཁྲབ་སྟངས་དེ་ཚོ་ཚང་མ་ཏིས་ནོར་གི་ཡོད་པ་ཡིན་ན། བཟོ་བཅོས་རྒྱག་མཁན་ཅིག་རག་ཡོད་མ་རེད་དྲང་པོ་བཤད་ན་ར། བཟོ་བཅོས་རྒྱག་མཁན་ད་ཅིག་ཁ་ཐུག་མ་ཉན་ནས་གྲོས་བསྡུར་གནང་མཁན་ཕལ་ཆེར་རག་ཡོད་མ་རེད་བསམ་གི་འདུག་ང་ར་དྲང་པོ་བཤད་ན། འོ་ད་ཁྱེད་རང་ཚོས་གཞས་འཁྲབ་ཡས་དེ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་དཔེ་ཡག་པོ་འདུག་བཀའ་དྲིན་ཆེན་པོ་ཡིན། ད་ཡིན་ནའི་ང་ཚོ་འདི་གཞས་འཁྲབ་སྟངས་དེ་ཚོ་སྒང་ལ་ཡ་ཅིག་དེ་བསམ་བློ་དེ་འདྲ་བཏང་བྱས་ཅིག་ང་ཚོ་བཟོ་བཅོས་རྒྱག་ཡ་འགྲོ་མི་འདུག་དེ་འདྲའི་གྲོས་བསྡུར་བྱེད་མཁན་གཅིག་ཀྱང་བྱུང་ཡོད་ཀྱི་མ་རེད་བསམ་གི་འདུག་ར། ལོ་གཉིས་དཀའ་ལས་བརྒྱབ། ད་སྤྱི་ཚོགས་ནང་ལོགས་ལ་ཡ་ལྷག་དཀར་གྱི་གཞས་དེ་ཧང་སང་ཡས་ཀྱི་དར་ཁྱབ་ཆེན་པོ་ཅིག་དང་ཤུགས་ཆེན་པོ་ཅིག་ཁྱབ་སྤེལ་འགྲོ་དུས་ཙམ་པ་ལ། ད་ནོར་གི་འདུག་བྱེད་ཀྱི་མི་འདུག་ལབ་ནས་བཤད་ན། དེ་ཕྱི་དྲགས་མེད་འགྲོ་བསམ་གི་འདུག་ར་ང་། ད་ཡིན་མིན་ནས། ཕྱི་མ་དྲགས་པའི་དབང་དུ་བཏང་བ་ཡིན་ན་གལ་སྲིད་དངོས་གནས་ནོར་གི་ཡོད་པ་དེ་སེམས་ཤུགས་དངོས་གནས་ལ་རྒྱ་ཡོད་པ་ཅིག་དངོས་གནས་ཡོད་པ་ཅིག་ཡིན་ད་དངོས་གནས་ཐང་ལ་འདོན་ཡ་དུས་ཚོད་སླེབས་ཤག་བསམ་གི་འདུག་ང་རང་ཡིན་ན་ནི་དྲང་པོ་བཤད་དགོས་གཞས་འཁྲབ་ཤེས་ཀྱི་མེད། ང་ག་གི་འགྲིག་རྒྱུ་ཡིན་ག་གི་ནོར་རྒྱུ་ཡིན་ཧ་གོ་མེད། བོད་ཆོལ་ཁ་གསུམ་ལ་གཞས་སོ་སོ་སོའི་འཁྲབ་སྟངས་ཡོད་རེད། ལོགས་ཀ་ལོགས་ཀ་ཡོད་རེད། ཆོལ་ཁ་གཅིག་ལ་སོ་སོ་སོའི་རྣམ་པ་གཅིག་གི་ཐོག་ནས་འཁྲབ་སྟངས་ཡོད་རེད། ཆོལ་ཁ་གཞན་པ་གཅིག་ལ་སོ་སོ་སོའི་རྣམ་པའི་ཐོག་ནས་འཁྲབ་སྟངས་ཡོད་རེད། ཡུལ་ལུང་སོ་སོ་སོ་ལ་འཁྲབ་ཡས་ཀྱི་རྣམ་པ་ཡོད་རེད། བོད་ལབ་དུས་ཙམ་པ་གླུ་གར་གྱི་རྒྱ་མཚོ་ཡིན་ལབ་དུས་ཙམ་པ་འཁྲབ་སྟངས་མང་འདྲ་བ་མང་པོ་དཔེ་ཡོད་རེད། བཏང་སྟངས་མ་འདྲ་བ་མང་པོ་དཔེ་ཡོད་རེད། དཔེ་མང་པོ་ཡོད་རེད་བ་ར། ང་ག་གི་འགྲིག་ཡོད་ག་གི་ནོར་ཡོད་ང་དངོས་གནས་ང་ཧ་གོ་གི་མེད་དྲང་པོ་བཤད་དགོས་ར། ཨ་ནི། ད་དེ་ནོར་ཤག་ལབ་ན་ཁ་ཐུག་ལབ་ནས་ང་ཡིན་ན་ལབ་ཐུབ་ས་མ་རེད་དྲང་པོ་བཤད་ན་ད། སོ་སོ་དངོས་གནས་བོད་ཀྱི་རིག་གཞུང་ཡུལ་སྲོལ་གོམས་གཤིས་གང་ཟག་གང་ལ་བྱང་ཆུབ་པ་ཆ་ཚང་ཤེས་ནས་གསུང་གི་ཡོད་ན་ནི་དངོས་གནས་ད་འདི་གནས་ཚུལ་ལོགས་ཀ་རེད། ད་འཁྲབ་སྟངས་ཆ་ཚང་ཤེས་ཀྱི་ཡོད་པ་ཡིན་ནི་ར། ཨ་ནི་གསུངས་པ་གཅིག་པོ་མ་རེད། མེད་པ་ཡིན་ན་མེད་པའི་རྒྱུ་མཚན་འདི་གའི་ཆ་ཚང་འགྲེལ་བཤད་བརྒྱབ་པའི་ཐོག་ནས་ལབ་དགོས་རེད་ད་ར། ལབ་མཁན་ཅིག་མེད་པར་ལབ་མཁན་ཅིག་ལ་ཡ་སྐྱོན་བཏོན་བསྡད་པ་ཡིན་ན་ཨ་ནི་ཅིག་ལྷག་དཀར་ལ་ཡ་ད་ལྟ་སྲུང་བརྩི་ཡག་པོ་ཞུ་ཡ་དེ་འདི་ཞིག་དོ་པོ་བར་ཆད་འགྲོ་འགྲོ་གི་འདུག་ར། ཨ་ནི་མ་འོངས་པ་ལ་ཡ་ཕ་མ་དེ་ཚོས་ཀྱི་སྤུ་གུ་དེ་ཚོ་ལྷག་དཀར་ལ་གཞས་སྦྱང་ག་མ་བཏང་པ་ཡིན་ན་སྤུ་གུ་དེ་ཚོ་དབྱིངས་ཡོད་རྒྱུ་དེ་བརླག་འགྲོ་ཟེར་དེང་སང་ཡོད། ད་ལྟ་དམིགས་བསལ་གྱི་ཕྱི་རྒྱལ་ཁག་ནང་ལ་ཡ་ཧང་སང་ཡ་ཤུགས་ཆེན་པོ་དེ་དར་ཁྱབ་ཆེན་པོ་འགྲོ་གི་འདུག་ང་དེ་དཔེ་ང་རང་ཡིན་ན་དཔེ་དགའ་པོ་མཐོང་སོང་། ད་ལྟ་ཕོ་ཚོ་གཅིག་དངོས་གནས་དེའི་སྒང་ལ་ཡ་ཕྱག་ལས་གནང་མཁན་ཅིག་དེ་འདྲའི་རེད་ཡ། དོ་ཁུར་བཞེས་བྱས་བྱས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་སྤེལ་བཏང་མཁན་དེ་གའི་ཆ་ཚང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་མ་ཞུ་གཞན་པ་བཀའ་བཀོད་ཅིག་ལྷག་མེད་དྲང་པོ་བཤད་ན་ར། བྱེད་ཐུབ་མཁན་ཅིག་གིས་བྱེད་མེད་ན་བྱེད་མ་ཐུབ་མཁན་ཅིག་གིས་བྱེད་ཡ་ལ་འབད་བརྩོན་བྱས་པ་རེད་ར། བྱེད་འབད་བརྩོན་བྱས་པ་ཙམ་གྱིས་མ་ཚད་སྤྱི་ཚོགས་ནང་ལོགས་ལ་ཡ་དར་ཁྱབ་ཤུགས་ཆེ་པོ་ཧ་ཅང་ཕྱིན་པས་མ་ཚད་ང་རང་ཚོའི་གི་འཚར་བཞིན་པའི་བུ་ཕྲུག་དེ་གི་ཚང་མ་གཞས་ལ་དབྱིངས་ཡོད་མཁན་ཞེ་པོ་ཆགས་ཤག་དེང་སང་ཡ་ག་བ་ཡིན་ནའི་འཁྲབ་ཆོག་ཆོག་ག་བ་ཡིན་ནའི་བཏང་ཆོག་ཆོག་ང་རང་ལས་ངོ་ཤེས་པ་སྤུ་གུ་ཆུང་ཆུང་མང་པོ་དཔེ་ཡོད་ར། དྲང་པོ་བཤད་ན་དེ་གའི་ཚང་མ་དེང་སང་གཞས་ལ་དཔེ་དབྱིངས་འདུག་ར། ག་བ་ཡིན་ནའི་འཁྲབ་ཆོག་ཆོག་ག་བ་ཡིན་ནའི་བཏང་ཆོག་ཆོག་ང་ཚོ་དེ་ལ་ཡ་ད་ལྟ་དོ་ར་ལ་ནས་གཅིག་བཟོས་ཡོད་རེད། གཞས་འཁྲབ་ས་ཞིག་ང་ཚོ་མཚམས་མཚམས་སྐུ་མགྲོན་དེ་འདྲ་དང་དེ་འདྲ་གཅིག་ཕེབས་དུས་ཙམ་པ་ལ་ཡ་གཞས་འཁྲབ་མཁན་དེ་འདྲ་སྐད་བཏང་གི་ཡོད། ལྷག་དཀར་ལ་གཞས་འཁྲབ་མཁན་གཞས་བསླབ་མཁན་དེ་འདྲ་ནོར་བུ་གླིང་ག་ལ་ཡོད་རེད། རྡ་རམ་ས་ལ་ད་སྟོད་ལ་ཡོད་རེད། ཁོང་ཚོ་སྐད་བཏང་གི་ཡོད། གཞས་ཡག་ཐག་ཆོད་འཁྲབ་གི་འདུག་ར། གཞས་ཡག་ཐག་ཆོད་འཁྲབ་མི་ཨིན་ཇི་དེ་ཚོ་ཚང་མ་མདུན་ལ་འཁྲབ་སྟོན་བྱས་ནས་དཔེ་ཡག་པོ་ཡོང་གི་འདུག་ར། དྲང་པོ་བཤད་ན། དེ་ཚོ་ཚང་མ་སོ་སོ་སོ་དང་བླངས་རང་གི་སྦྱང་སྐྱོར་རེད་མ་གཏོགས་བསླབ་མཁན་སུ་གཅིག་སླེབས་ཡོད་མ་རེད་ཡ། གཅིག་རིག་གཞུང་སྲུང་སྐྱོབ་བྱེད་མཁན་ཡིན་ནའི་རེད། སྐད་ཡིག་སྲུང་སྐྱོབ་བྱེད་མཁན་ཡིན་ནའི་རེད། ད་ག་རེ་ཟེར་དགོས་རེད། ང་ཚོས་ཞབས་གཞས་སྲུང་སྐྱོབ་བྱེད་མཁན་ཡིན་ནའི་རེད། ཤེས་མཁན་དེ་འདྲ་སུ་གཅིག་སླེབས་ནས་བསླབ་ཡོད་མ་རེད། སོ་སོ་སོ་དང་བླངས་རང་གི་སྦྱང་སྐྱོར། ཁོ་རང་ཚོ་དགེ་རྒན་ཁ་ཤས་ཤིག་སོ་སོ་དང་བླངས་བྱས་སོ་སོ་སོ་ལྟ་ནས་སྦྱང་། ད་གལ་སྲིད་དངོས་གནས་ནོར་གི་ཡོད་པ་ཡིན་ན་དངོས་གནས་ད་ཐང་ལ་འདོན་ཤེས་བྱས་མིན་དེ་དང་བླངས་འདོན་ནས་བསླབ་ཡའི་དུས་ཚོད་སླེབས་ཤག་བསམ་གི་འདུག་ར། གལ་སྲིད་བསླབ་ཡའི་དུས་ཚོད་དེ་བསླབ་མ་ཐུབ་ཡིན་པ་ཡིན་ན། ཨ་ནི། སྐྱོན་བཏོན་བསྡད་པ་ཡིན་ན་ཨ་ནི་ཅིག་དངོས་གནས་སེམས་ཤུགས་ཡོད་ནས་སྦྱང་ག་འགྲོ་མཁན་དེ་ཚོའི་སེམས་ཤུགས་ཆག་འགྲོ་འདུག་འདི་འདྲའི་ཆགས་པ་ཡིན་ན་མ་འོངས་པ་ལ་ཡ་ག་ལེ་ག་ལེ་ཡ་དེ་གི་ཕན་པ་ལས་གནོད་ཆེ་ཡོང་རྒྱུ་འགྲོ་ཞིག་ང་མཐོང་གི་འདུག་དྲང་པོ་བཤད་ན་ར། འདི་ང་རའི་བསམ་ཚུལ་ར་མིན། ངས་སུ་གཅིག་ལ་དགག་པ་མེད། དགག་དགོས་ཞིག་མེད། འདི་ང་རང་རང་གི་བསམ་ཚུལ་ཡིན་ར། འདི་འདྲ་ཡིན་དུས་ཙམ་པ་ལ་གལ་སྲིད་ཡང་རྣམ་པ་ཚོ་ཁ་ཤས་ཀྱི་ཡ་ཡིད་མ་རངས་པ་དང་བློ་མ་བདེ་བ་བྱུང་པ་ཡིན་ན་དགོངས་པ་ཁྱོན་ནས་མ་ཚོམ་ཞུ་ཡ་ཡིན་ར། ཡིན་པས་ནི་ད་འདི་ཅིག་མ་ཞུ་ཐབས་མེད་འགྲོ་ཆགས་སོང་། ཨ་ནི། ང་རང་སྒེར་རང་གི་བསམ་ཚུལ་ཡིན་མ་ཞུ། ཡང་སུ་གཅིག་གི་བཀོད་ཇུས་དང་སྐུལ་སློང་འོག་ནས་ངས་བཤད་བཞག་རྒྱུ་དེ་འདྲའི་ག་མེད། ད་ང་དེ་འདྲའི་ཅིག་མང་པོ་ཅིག་གོ་ར། སྙིང་རྗེ་ཁ་ཤས་ཕ་མ་ཁ་ཤས་ད་སྤུ་གུ་སྒོར་གཞས་སྦྱང་ལ་ག་བཏང་དགོས་ཡིན་ན་མེད་ན་ལབ་མཁན་རེ་མང་པོ་མང་པོ་ད་བྱུང་མ་སོང་། ང་གཉིས་གསུམ་ཅིག་ང་ཐུག་སོང་། དྲང་པོ་བཤད་ནས་ཕྱི་རྒྱལ་གནས་མཁན་ང་ངོ་ཤེས་པ་དེ་འདྲའི་ཨེ་འདྲའི་གསུང་མཁན་བྱུང་སོང་། རྡ་རམ་ས་ལ་གནས་མཁན་ང་ཨེ་འདྲའི་བཤད་མཁན་བྱུང་སོང་། ཨ་ནི་ཨེ་འདྲའི་འདྲ་བོ་བྱུང་པ་ཡིན་ན་ཡ། ཨ་ནི་ཨེ་འདྲའི་གི་བསམ་བློ་མང་པོ་སླེབས་པ་ཡིན་ན་ཡ། ཨ་ནི་ཅིག་ཐེ་ཚོམ་བྱེད་མཁན་ཆགས་པ་ཡིན་ན་ཨ་ནི་ཅིག་ལྷག་དཀར་དངོས་གནས་ཚགས་ཚུད་པོ་འདི་འདྲའི་ཞབས་གཞས་ཞུ་ཡས་དང་སྤུ་གུ་དེ་ཚོར་སྦྱོང་བརྡར་བྱེད་གོ་སྐབས་ཡོད་རྒྱུ་དེ་བརླག་འགྲོ་འདུག་ར། དེ་འདྲ་ཡིན་ཙང་ད་ཅིག་དངོས་གནས་འདིའི་ཐོག་ལ་ཡ་ཚང་མས་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་ར། སྐྱོན་བཏོན་ཡས་གཅིག་པོ་མིན་པ་ཅིག་ར། སྐྱོན་འདིར་ཡོ་བསྲང་བྱེད་དགོས་དགོས་ན་བསླབ་གར་སླེབས་དགོས་འདུག་ད་ཡ། ད་ལྟ་འགན་འཁྱེར་མཁན་ཚོས་ལབ་པ་ནང་བཞིན་སོ་སོས་ཀྱི་དུས་ཚོད་བཏང་། དགོང་དག་ཆུ་ཚོད་3པ་ནས་ག་ཚོད་རེ་གཅིག་པོ་ཚོ་བསླབ་དགོས་ར། 5པ་རེ་གཅིག་པོ་ཚོ་འོ་དེ་འདྲའི་དུས་ཚོད་བཏང་བྱས་བསླབ་གར་ཡོང་ཐུབ་མཁན་དགོས་འདུག་སོ་སོ་ཡིན་ནའི་སླེབས་གར་སླེབས། ཨ་ནི་ཅིག་བསླབ་མཁན་ཚོ་ལ་ཡིན་ནའི་གྲོས་བསྡུར་བྱེད། ཅིག་ཡ་གུ་ཡངས་ཐོག་ནས་ཅིག་སྐྱོན་བཏོན་ང་རྒྱལ་ཁོང་ཁྲོ་མེད་པ་ཅིག་གུ་ཡངས་ཐོག་ནས་ཡ་བློ་བདེ་པོ་གུ་ཡངས་ཐོག་ནས་ཕར་བཀའ་མོལ་གནང་ཚུར་བཀའ་མོལ་གནང་། ཨ་ནི་བསླབ་སྟངས་འདི་ག་འདྲ་ནོར་གི་འདུག་འཁྲབ་སྟངས་འདི་ག་འདྲ་འཁྲབ་དགོས་རེད། ང་ཚོའི་ལུང་པ་ལ་ཡ་འཁྲབ་སྟངས་འདི་འདི་འདྲ་རེད། ཁྱེད་ཚོའི་ལུང་པ་ལ་ཡ་འཁྲབ་སྟངས་ག་འདྲ་རེད། ཅིག་གྲོས་བསྡུར་བྱས་ཡོད་ར། དངོས་གནས་ནོར་ཡོད་མེད་ཧ་གོ་ར་ར། དྲང་པོ་བཤད་ན་དེ་ཚོ་ཅིག་ཡག་པོ་ཧ་མ་གོ་བ་ཡིན་ན་ཡང་ཨ་ནི་ཅིག་ཕར་སྐྱོན་འདོན་ཚུར་སྐྱོན་འདོན་བྱས་ནས་གྱོང་རག་ཡ་དེ་མིན་ཏེ་དམངས་ལ་གྱོང་རག་གི་འདུག་ཨ་ནི་ཆོ་ཅེས་མི་འདུག་ར། ང་རང་ཡིན་ན་དྲང་པོ་བཤད་དགོས་འཁྲབ་ཤེས་མེད། ལྷག་དཀར་འདི་བ་ལས་ཞེ་དྲག་བཅར་ཐུབ་མི་འདུག་དྲང་པོ་བཤད་ན་ར། ང་རང་ཁར་ཁུ་ཐུག་ཡིན་ཏེ་ངས་ང་འཁྲབ་མཁན་དང་བྱེད་མཁན་དེ་ཚོ་ལ་ཡ་ང་རྗེས་སུ་ཡི་རང་ག་དུས་ཡིན་ནའི་བཀའ་དྲིན་ཆེན་པོ་དཔེ་བསམ་གི་ཡོད། དེ་ཡིན་དུས་ཙམ་པ་ལ་ང་དེ་རིང་ཁ་ནས་མ་བཤད་ཀ་མེད་འདྲ་བོ་ཞིག་ཐུག་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འདི་དགོངས་འཇགས་གནང་རོགས་གནང་ཞེས་སོ་སོ་ཞུ་ཡ་ཡིན། གལ་སྲིད་འདི་དངོས་གནས་དངོས་ཡོད་བདེན་པ་ཅིག་མཐོང་གི་འདུག་ན་ཨ་ནི་ཅིག་གང་མང་མང་འགྲེམས་སྤེལ་གནང་རོགས་གནང་ཞུ་ཡ་ར། མང་པོ་ཅིག་གི་མགོ་ཚོས་དགོས་ཡ་གལ་ཆེན་པོ་རེད་ཤག་ག་ཅིག་ལབ་ཡིན་ན་ཡང་ཅིག་དེ་ཚོ་འཁྲབ་ཡ་འདོད་པ་ཡོད་མཁན་དང་ཅིག་དངོས་གནས་དེ་ཚོ་ཚང་མ་ཅིག་མང་པོ་ཅིག་འཁྲབ་གར་འགྲོ་མ་ཐུབ་དང་སྤྱི་ཚོགས་ནང་ཅིག་དངོས་གནས་དེ་ཚོ་ཡག་པོ་ཅིག་ད་ལྟ་ཅིག་ཚགས་ཚུད་པོ་འགྲོ་བསྡད་དང་ཁྱབ་བསྒྲགས་ཡག་པོ་འགྲོ་བསྡད་ཅིག་དངོས་གནས་ཚང་མས་དབྱིངས་ཡོད་དོ་སྣང་ཡོད་བསྡད་ཡོད་བྱེད་མེད་པ་ཆགས་པ་ཡིན་ན་མདོག་ཉེས་པོ་འགྲོ་ཆགས་ས་རེད་བསམ་གི་འདུག་ར། དེ་ཅིག་སེམས་པས་མ་ཚོར་ཞུ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་འདིའི་ཐོག་ལ་ཡ་ཐུགས་བསམ་བཞེས་རོགས་གནང་ཞུ། ཐུགས་རྗེ་ཆེ།